དྲ་ལམ་སོ་སོ་ནས་གསན་གཟིགས་གནང་མཁན་གྱི་བརྩེ་བའི་དྲ་གྲོགས་རྣམ་པ། ཁམས་བཟང་། ངེད་གཉིས་ནི་ནང་ཆེན་རྫོང་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་རྒྱང་སྒྲོག་བརྙན་འཕྲིན་ཁང་གི་བོད་སྐད་སྙན་སྒྲོན་པ་ཡིན། ད་དེ་རིང་ངེད་གཉིས་ཀྱིས་སོ་གསུམ་གྱི་སྒོ་མོ་ཟེར་ལྕེ་དམར་མོའི་མདུད་པ་གྲོལ་འདུག་ནས། ཕ་ས་འཇམ་དཀར་གྱི་རི་བོ་བསྟེན་ས། མ་ས་གཡུང་དྲུང་གི་རི་མོ་མཛེས་ས། དགོན་སྡེ་ནང་ཆེན་ཡུལ་གྱི་དགེ་མཚན་དང་ཁྱད་ཆོས་ལྡན་པའི་འབེལ་གཏམ་ཞིག་བཤད། དང་པོ་སྐྱེ་ཁམས་རིག་གནས་ཀྱི་སྐོར་ནས་མདོར་ཙམ་བཤད་ན། སྟོད་ནས་གངས་དཀར་ཏི་སེ་གུར་ཕུབ་འདྲ། སྨད་ནས་དཀར་པོ་ནགས་ཚལ་རྔམ་མཐུག་པ། བར་ནས་སྤང་ལྗོངས་སྔོན་མོ་ཉམས་དགའ་ས། མ་དྲོས་གཡུ་ཡི་མཚོ་མོ་གཏིང་ཟབ་ས། རྫ་ཆུ་སྔོན་མོ་རླབས་ཕྲེང་གཡོན་ནས་ངོམ་ས། དར་འབབ་སྐྱིད་ཆུ་རིང་མོ་གཡས་ནས་བཞུར་ཞིང་། དྭངས་གཙང་ཡན་ལག་བརྒྱད་ལྡན་གྱི་ཆུ་ཕྲན་མང་པོ་ཤེད་ཀྱིས་འབབ་ས། དྲོ་བཅུད་ཚ་ཡི་གཏེར་ཁ་རབ་འཛོམས་ཚ་མགོ་བརྒྱད་ཀྱི་ཞིང་ས་རྒྱ་ཆེ་ལ། ནད་སེལ་ཆུ་ཚན་སྨན་གྱི་ཆུ་འགོ་གྲངས་མང་ས། མདོ་ཁམས་གནས་ཆེན་25ལས་སྐུ་ཡི་གནས་གཙོ་སྐྱོབ་གྲྭ་སེང་གེ་རྣམ་རྫོང་། སྐུ་ཡི་སྐུ་གནས་སྐྱིད་འཇམ་ཉི་ཟླ་ཕུག། སྐུ་ཡི་ཡོན་ཏན་གྱི་གནས་མཆོག་ཟླ་ཉི་ཁ་ལ་རོང་མགོ། གསུང་གི་ཐུགས་ཀྱི་གནས་མཆོག་ནག་འོང་རྫོང་། ཡོན་ཏན་གནས་ཐམས་ཅད་འདུས་པ་ཙི་ཏི་འདབ་བརྒྱད། ཐུགས་ཀྱི་ཡོན་ཏན་གྱི་གནས་མཆོག་མཁའ་འགྲོ་འབུམ་རྫོང་། གསུང་གི་ཡོན་ཏན་གྱི་གནས་མཆོག་ཡེ་རྒྱལ་ནམ་མཁའ་མཛོད། ཁྱད་པར་གནས་བཞི་སྐུ་ཡི་གནས་ཐམས་ཅད་འདུས་པ་གནས་མཆོག་ཇོ་བོ་ཟེ་རྒྱལ་གྱི་མདོ་ཁམས་གནས་ཆེན་25ལས་གནས་རི་ཆེན་པོ་བརྒྱད་ཡོད་ས། སྟོད་ཀྱི་ཕྱོགས་ནས་གནས་མཆོག་ལྟ་ན་མཛེས་ལྗོངས་ཆེན་མོ། བར་གྱི་ཆ་ལ་མགར་དགོན་དཀར་པོ་ནགས་ཚལ་ཆེན་མོ། སྨད་ཀྱི་ཕྱོགས་ལ་དགའ་ལྡན་ཐང་ལ་རི་བཅས། དེ་བཞིན་རྒྱལ་རོང་སྒྱུ་མའི་དུས་ཁོག་བཅས་སྐྱིད་ཆུ་ཁུག་པ་18ཀྱི་བརྗིད་ཉམས་ཆེ་བ་བཅས་འཛམ་གླིང་བརྙན་པར་ཁྲོད་དུ་ངོ་མཚར་ལྟད་མོ་མིག་གི་རྒྱན་དུ་ཆེ་བ། རྒྱལ་ཁབ་དང་ཞིང་ཆེན་ཁུལ་རིམ་པ་བཅས་ཀྱི་རིག་གནས་སྲུང་སྐྱོང་གི་མཛེས་ལྗོངས་གྲགས་ཅན་ཁག་དང་། མ་ཚད་མཁའ་དབྱིངས་ཀྱི་མི་ཡུལ་སྤྱི་ཡི་ར་ཚ་རྫོང་གི་སྲིད་པ་གངས་ཀྱི་རི་བོ་སྨད་གངས་ལ་རི་མོ་བཅས་ཡིད་འཕྲོག་ཞིང་ཉམས་དགའ་བའི་མཛེས་ལྗོངས་དང་། འབྲི་རྗེ་ནང་ཆེན་རྒྱལ་པོའི་རྒྱལ་རབས་རིམ་བྱུང་གི་སྐུ་ལྷ་རྒྱལ་ཆེན་18སོགས་ནང་ཆེན་ནི་རང་བྱུང་རི་ཆུ་མཛེས་ལ་སྐྱེ་ཁམས་རིག་གནས་ཀྱིས་ཕྱུག་པའི་རྫོང་ཆེན་ཞིག་ཡིན། གཉིས་པ་ལོ་རྒྱུས་དང་གནའ་ཤུལ་གྱི་སྐོར་ནས་མདོར་ཙམ་བཤད་ན། ཆུ་རྔ་སྒང་དྲུག་གི་མ་བྲིས་རི་མོ་མངོན་པར་གསལ་བའི་ངོ་མཚར་ས་ཁམས་ཁྱད་འཕགས་ཀྱི་བདག་པོ་གནའ་བོའི་སུམ་པ། སྲིད་པ་རྒྱལ་པོ་མཐིང་གེ་ཡི་རྒྱུད་ལས་གྲོལ་བའི་གདུང་དྲུག་བོད་མིའི་རུས་རིགས་གཙང་མར་གྱུར་པའི་གནའ་བོའི་སུམ་པ། བོན་ལུགས་ཡ་ཐོག་གི་ཤེས་རིག་བརྒྱ་དང་སྒྱུ་རྩལ་སྟོང་གི་བང་མཛོད་དུ་གྱུར་པའི་གནའ་བོའི་སུམ་པ། ཡ་ཐོག་སུམ་པ་མི་ཡི་ཕ་གཞིས་སུ་གྱུར་ཅིང་སུམ་པའི་ངོ་མཚར་ཤེས་རིག་གི་གནའ་ཤུལ་མོད་ལ། སྟོབས་ལྡན་སུམ་པ་རྒྱལ་རབས་ཀྱི་བང་སོ་མཐོ་ཞིང་སུམ་པའི་སྐད་ལུགས་དང་མིང་བརྡ་མངོན་པར་གསལ་བ། སུམ་པའི་ཡུལ་སྲོལ་དང་གོམས་གཤིས་ཀྱི་ཤུལ་རྒྱུན་རིང་ས་མདོ་སྟོད་ནང་ཆེན། གླིང་བྱང་ཕྱོགས་འདྲེ་སྐོར་གྱི་བཞུགས་གནས་ལ་ཕ་བོང་ཀ་པ་ལྟ་འདྲའམ་བྱང་གི་གནས་མཆོག་ལྟ་ན་སྤྱི་ཡི་ལུང་པ་ཕུ་དྲུག། སྤྱི་དཔལ་ཁྱམས་གསུམ་གནས་ཡུལ་གཉན་པོ་ར་ཚ་རྫོང་གོ་བཅས་ལྷ་གཟིགས་གླིང་དང་གླིང་ཡུལ་གྱི་མཆེད་ཡོངས་ཀྱི་འབྲེལ་བ་འདི་ནས་བཟུང་། བོད་མདོ་སྟོད་ཁམས་ཀྱི་སྤྱི་དཔོན་ཡུལ་གནས་དྲུག་ཁྲི་སྐོར་གྱི་མངའ་བདག་རྗེ་ཡོན་ཆེན་རྒྱལ་བ་བཞུགས་གནས་གླིང་ལྷ་གཟིགས་ཀྱི་ཆོས་སྲིད་དར་ས། ངོ་མཚར་བའི་ཡུལ་ཀུན་ཁ་ཤོར་གྱི་ལོ་རྒྱུས་ཀྱི་གསང་བ་ཟབ་ས་སྦས་ཡུལ་ནང་ཆེན། དཔྱིད་ཀྱི་ཉི་མ་གོང་ཁའི་འབྲི་རྗེ་ནང་ཆེན་རྒྱལ་པོའི་རྒྱལ་ས་ཐོག་མ་ཆགས་ཤུལ་གནས་མི་འགྱུར་སྐུ་འབུམ་བྲག་རྩ་ལ། མཁར་མི་འགྱུར་ནང་སོ་ཆེན་མོ་བཞིན། ཆོས་སྲིད་ཀྱི་ཉི་ཟླ་མཁའ་ལ་ཤར། སྒོམ་རུ་ཁག་18ས་ལ་ཁྱབ། ཡུལ་སྒོམ་སྡེ་ནང་ཆེན་དེ་ནས་ཐོགས། ས་སྐྱོང་ནང་ཆེན་རྒྱལ་པོའི་རྒྱལ་ས་གཉིས་པ་ཆགས་ཤུལ་རྒྱལ་རབས་18པ་དཔའ་རྒོད་ཀརྨ་རབ་བརྟན་གྱིས་བཙན་རྫོང་བརྩིགས་ཤིང་བྱང་སོག་དབང་སྒྱུར་རྒྱལ་པོ་མི་དབང་རིན་ཆེན་རྣམ་རྒྱལ་གྱི་མངའ་ཐང་དར་ས་གསང་རྫོང་ནོར་བུ་ལྷ་རྩེ། འབྲི་རྗེ་ནང་ཆེན་རྒྱལ་པོའི་རྒྱལ་རབས་22པ་ནས་བཟུང་རྒྱལ་རབས་30བར་གྱི་ནང་ཆེན་ཆོས་རྒྱལ་རིམ་བྱོན་གྱི་རྒྱལ་ས་གསུམ་པ་ཆགས་ཤུལ་དཔལ་གྱི་གཡང་འཁྱིལ་སྒར་རྣམ་རྒྱལ་མཁར་སྔོན་མ། དེ་བཞིན་དུ་ཐང་བོད་གནའ་ལམ་གྱི་ལོ་རྒྱུས་རིང་ས། ཇ་ཏི་གནའ་ལམ་གྱི་གཏམ་རྒྱུད་མང་ས། ཚ་མཁར་གནའ་ལམ་གྱི་ཚོང་སྒོ་དར་ས་བཅས་ནང་ཆེན་ནི་ལོ་རྒྱུས་ཀྱི་ཆོས་འབྱུང་རིང་ཞིང་ངོ་མཚར་གནའ་ཤུལ་གྱིས་ཕྱུག་པའི་རྫོང་ཆེན་ཞིག་ཡིན། གསུམ་པ་དམངས་སྲོལ་རིག་གནས་ཀྱི་སྐོར་ནས་མདོར་ཙམ་བཤད་ན། བྲིས་གཟུགས་སྒྱུ་རྩལ་གྱི་བྲག་ཕུག་བ་དན་འཕྱར་ས། གཏུམ་ནག་རིག་རྩལ་གྱི་གཉན་པོ་གཡུ་འབྲུག་གྲགས་ས། རྫ་རིགས་ལག་རྩལ་གྱི་བྱས་རྗེས་ཁྱད་དུ་འཕགས་ས། དཀར་མོ་སྒ་བྲིས་ཀྱི་མཛེས་རྩལ་མིག་ལ་ཐོགས་ས། ལག་ཤེས་བཟོ་རྩལ་གྱི་གཤོག་ཟུང་མཁའ་ལ་རྒྱས་ས། གར་གྱི་ཉམས་དགུ་ལྡན་པ་གནའ་བོའི་བྲོ་རྒན། དབྱངས་ཀྱི་རྣམ་ཤེས་ཐོགས་པ་འབྲོང་རྭ་སྒྲ་སྙན། བྲོ་ཡི་ཡང་རྩེར་སྙེག་པ་རས་པ་ཞབས་བྲོ། ལྡེམ་མྱུར་སྟངས་སྟབས་མཛེས་པ་བྱིའུ་ཆུང་བདེ་མོ། ཁྲོམ་ལ་འགྲོ་དུས་དམངས་གླུ་ཨ་གཞུང་ང་རང་། གྱང་ལ་འཁྲབ་དུས་གྱང་གླུ་ཤོ་ལེ་ཡ་མོ། འབྲི་མོ་བཞོ་དུས་བཞོ་གླུ་འབྲི་བརྒྱ་པའི་ཁྲིད་བཅས་ནང་ཆེན་ནི་དམངས་སྲོལ་རིག་གནས་ཀྱིས་ཕྱུག་པའི་རྫོང་ཆེན་ཞིག་ཡིན། བཞི་པ་ཞིང་འབྲོག་འཚོ་བའི་སྐོར་ནས་མདོར་ཙམ་བཤད་ན། ཕ་མཁར་ཀ་བཞི་གདོང་དྲུག་གི་བ་གམ་མཐོ་ས། ཕ་ཞིང་ཕྱི་མ་གྲུ་བཞི་ལ་ལོ་ལེགས་འཁྲུངས་ས། ཁ་ལ་ཞིམ་པ་ཕ་ཟས་ལུམ་བུ་དཀར་ཆུང་། ཁོག་ལ་འཕྲོད་པ་ཟས་མཆོག་སྦྲང་དཀར་རྩམ་པ། སྔོན་མོ་ནས་ཀྱི་གཏེར་ཁ་ཡོད་ས། ནས་ནག་ཆང་གི་བཟི་ཁ་བཙན་ས། སོ་ནམ་བཟང་པོའི་ལས་ལ་བྲེལ་ས། ཞིང་ས་གཤིན་པོ་ལ་སྨྱུ་གུ་འབུས་ས། སྡོང་གྲོགས་སྙེ་མ་ལ་གསེར་མདོག་འཚེར་ས། གྲོ་ནས་སྲན་གསུམ་གྱི་བང་མཛོད་ཁེངས་ས། ཕ་ཆེན་སྦྲ་ནག་སྨུག་པོའི་ལོ་རྒྱུས་རིང་ས། ཕ་ཟོག་ར་སྒོ་བཞིའི་འཕེལ་ཁ་རྒྱས་ས། ནོར་ཡར་འདྲེས་བྲེ་སེར་འབྲོང་ལ་འདྲེས་ས། མར་འདྲེས་ཁྱུང་དཀར་མཛོ་ལ་འདྲེས་ས། རི་མགོ་ནག་ཆུང་ནོར་གྱིས་གང་ས། རི་སྐེད་གཡང་དཀར་ལུག་གིས་གང་ས། ན་མར་འདོ་བ་རྟ་ཡིས་གང་ས། ཤར་ཆེན་ཤར་ཆུང་བུ་ཡིས་གང་ས། མར་དཀར་སྤུ་ལིའི་ལྟོ་རྟེན་ཡིན་ས། སུམ་ཡར་འོ་མ་སྐོམ་ཚན་འཐུང་ས། ཞོ་འོ་མ་གཉིས་ཀྱི་རྒྱ་མཚོ་འཁྱིལ་ས། ཤ་མར་ཐུད་གསུམ་གྱི་ལོངས་སྤྱོད་འཛོམས་ས་བཅས་ནང་ཆེན་ནི་ཞིང་འབྲོག་ཁ་དྲུག་གི་རྫོང་ཆེན་ཞིག་ཡིན། མདོར་ན། གནའ་སྲོལ་ཤུལ་བཞག་རིག་གནས་ཕུན་སུམ་ཚོགས་ཤིང་དེང་རབས་དཔལ་ཡོན་གྱི་ཚ་རླབས་དགུང་ལ་འཕྱུར་བའི་མཚོ་སྔོན་གྱི་ལྷོ་སྒོ་ཆེན་མོ། ཡུས་ཧྲུའུ་ཡི་འབྲུ་མཛོད་ཆེན་མོ། སྒོམ་སྡེ་ནང་ཆེན་གྱི་ཡུལ་གྲུ་འདི་ན་འགྲོ་འོང་སྲིད་པའི་སྐུ་མགྲོན་རྣམ་པ་ལ། ལག་གི་ཁ་བཏགས་དཀར་པོའི་བསུ་བ་དང་། ནས་ནག་བདུད་རྩི་ཆང་གི་སྐྱེལ་མ་ཞུ་ལགས་སོ།